सम्पूर्ण मिश्र ज्ञालाका विद्यार्थीहरूलाई टेस्टिलर नमस्ते। आजको दिनमा चाहिँ धोमाङको पेज नम्बर 14को लास्ट लाइनबाट अनि 22को लास्ट लाइनसम्म पढाउन गइराखेको छु। अनि जसले पनि हाम्रो च्यानललाई सब्सक्राइब गरेको छैन भने प्लिज सब्सक्राइब गरिदिनु होला। पब्लिकेसन 33बाट चाहिँ धोमाङ पब्लिस गरेको छ, होइन। अनि अहिले हाम्रो यो चाहिँ सेरिक पब्लिकेसनबाट गरेको अथरमा चाहिँ मैले पढाइराखेको छु। अब क्लास सुरु गरौँ होला। བུམ་པ་བཟང་པོ་ཕྱེ་བའི་མཆོག अस्ति यहाँसम्म पढ्यो, पेज नम्बर 14को यहाँसम्म भयो। अब आज यहाँबाट है। བྱེད་པོ་སེམས་ཅན་ཀུན་དོན་བྱེད། ཕན་འདོད་སེམས་ཅན་ངེས་བཞིན་པ། བཟང་ངན་ཤེས་ཤིང་འདུ་ཤེས་པ། ཁྱབ་བདག་དམ་ཤེས་དམ་ཚིག་ལྡན། འདུ་ཤེས་སེམས་ཅན་དབང་པོ་ཤེས། རྣམ་གྲོལ་གསུམ་ལ་མཁས་པ་པོ། ཡོན་ཏན་ལྡན་ཞིང་ཡོན་ཏན་ཤེས། ཆོས་ཤེས་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་རྒྱས། དབུགས་ཕྱིན་ཆེན་པོ་དགའ་སྟོན་ཆེ། དགའ་ཆེན་རོལ་མོ་ཆེན་པོ་སྟེ། བཀུར་སྟི་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བ་གྲགས་བདག་དཔལ། མཆོག་ལྡན་མཆོག་འཛིན་གཙོ་བོ་སྟེ། སྐྱབས་ཀྱི་དམ་པ་སྐྱབས་སུ་འོས། འཇིགས་ཆེན་དགྲ་སྟེ་རབ་ཀྱི་མཆོག། འཇིགས་པ་མ་ལུས་སེལ་བ་པོ། གཙུག་ཕུད་ཕུད་པོ་ལྕང་ལོ་ཅན། རལ་པ་མུན་ཙ་ཅོད་པན་ཐོགས། གདོང་ལྔ་གཙུག་ཕུད་ལྔ་དང་ལྡན། ཟུར་ཕུད་ལྔ་པ་མེ་ཏོག་ཐོད། མགོ་ཟླུམ་བརྟུལ་ཞུགས་ཆེན་པོ་སྟེ། ཚངས་པར་སྤྱོད་པ་བརྟུལ་ཞུགས་མཆོག། དཀའ་ཐུབ་མཐར་ཕྱིན་དཀའ་ཐུབ་ཆེ། གཙང་གནས་དམ་པ་གཽ་ཏམ། བྲམ་ཟེ་ཚངས་པ་ཚངས་པ་ཤེས། མྱ་ངན་འདས་པ་ཚངས་པ་ཐོབ། གྲོལ་བ་ཐར་པ་རྣམ་གྲོལ་ལུས། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་ བདེ་ཞི་མྱ་ངན་འདས། ལེགས་པར་མྱ་ངན་འདས་དང་ཉེ། བདེ་སྡུག་སེལ་བ་མཐར་གྱུར་པ། ཆགས་བྲལ་ལུས་ལས་འདས་པ་པོ། ཐུབ་པ་མེད་པ། དཔེ་མེད་པ། མི་མངོན་མི་སྣང་སེལ་བྱེད་མིན། ཆགས་མེད་ཀུན་འགྲོ་ཁྱབ་པ་པོ། ཕྲ་མོ་ས་བོན་ཟག་པ་མེད། རྡུལ་མེད་རྡུལ་བྲལ་དྲི་མ་མེད། ཉེས་པ་སྤངས་པ་སྐྱོན་མེད་པ། ཤིན་ཏུ་སད་པ་སད་པའི་བདག། ཀུན་ཤེས་ཀུན་རིག་དམ་པ་པོ། རྣམ་པར་ཤེས་པའི་ཆོས་ཉིད་དེ། ཡེ་ཤེས་གཉིས་མེད་ཚུལ་ཚང་བ། རྣམ་པར་རྟོག་མེད་ལྷུན་གྱིས་གྲུབ། དུས་གསུམ་སངས་རྒྱས་ལས་བྱེད་པ། སངས་རྒྱས་ཐོག་མ་ཐ་མ་མེད། དང་པོའི་སངས་རྒྱས་རིས་མེད་པ། ཡེ་ཤེས་མིག་གཅིག་དྲི་མ་མེད། ཡེ་ཤེས་ལུས་ཅན་དེ་བཞིན་གཤེགས། ཚིག་གི་དབང་ཕྱུག་སྨྲ་བ་ཆེ། སྨྲ་བའི་སྐྱེས་མཆོག་སྨྲ་བའི་རྒྱལ། སྨྲ་བའི་དམ་པ་མཆོག་གི་གནས། སྨྲ་བའི་སེང་གེ་འཁྲུགས་པ་མེད། ཀུན་ཏུ་ལྟ་བ་མཆོག་ཏུ་དགའ། གཟི་བརྗིད་ཕྲེང་བ་ལྟ་ན་སྡུག། འོད་བཟང་འབར་བ་དཔལ་གྱི་བེའུ། ལག་ན་འོད་འབར་སྣང་བ་པོ། སྨན་པ་ཆེ་མཆོག་གཙོ་བོ་སྟེ། ཟུག་རྔུ་འབྱིན་པ་བླ་ན་མེད། སྨན་རྣམས་མ་ལུས་ལྗོན་པའི་ཤིང་། ཉོན་མོངས་ནད་ཀྱི་དགྲ་ཆེ་བ། སྡུག་གུ་འཇིག་རྟེན་གསུམ་གྱི་མཆོག། དཔལ་ལྡན་རྒྱུ་སྐར་དཀྱིལ་འཁོར་ཅན། ཕྱོགས་བཅུ་ནམ་མཁའི་མཐར་ཐུག་པར། ཆོས་ཀྱི་རྒྱལ་མཚན་ལེགས་པར་བཙུགས། འགྲོ་ན་ཐུགས་རྗེ་ཡངས་པ་སྟེ། བྱམས་དང་སྙིང་རྗེ་དཀྱིལ་འཁོར་ཅན། དཔལ་ལྡན་པདྨ་གར་གྱི་བདག། ཁྱབ་བདག་ཆེན་པོ་རིན་ཆེན་ཐུགས། སངས་རྒྱས་ཀུན་གྱི་རྒྱལ་པོ་ཆེ། སངས་རྒྱས་ཀུན་གྱི་སྐུ་ཚང་བ། སངས་རྒྱས་ཀུན་གྱི་རྣལ་འབྱོར་ ཆེ། སངས་རྒྱས་ཀུན་གྱི་བསྟན་པ་གཅིག། རྡོ་རྗེ་རིན་ཆེན་དབང་བསྐུར་དཔལ། རིན་ཆེན་ཀུན་བདག་དབང་ཕྱུག་སྟེ། འཇིག་རྟེན་དབང་ཕྱུག་ཀུན་གྱི་བདག། རྡོ་རྗེ་འཆང་བ་ཀུན་གྱི་རྗེ། སངས་རྒྱས་ཀུན་གྱི་ཐུགས་བརྩེ་བ། སངས་རྒྱས་ཀུན་གྱི་ཐུགས་ལ་གནས། སངས་རྒྱས་ཀུན་གྱི་སྐུ་ཆེ་བ། སངས་རྒྱས་ཀུན་གྱི་གསུང་ཡང་ཡིན། རྡོ་རྗེ་ཉི་མ་སྣང་བ་ཆེ། རྡོ་རྗེ་ཟླ་བ་དྲི་མེད་འོད། ཆགས་བྲལ་དང་པོ་ཆགས་པ་ཆེ། ཁ་དོག་སྣ་ཚོགས་འབར་བའི་འོད། རྡོ་རྗེ་སྐྱིལ་ཀྲུང་རྫོགས་སངས་རྒྱས། སངས་རྒྱས་བརྗོད་པའི་མཆོད་སྦྱིན་པ། དཔལ་ལྡན་སངས་རྒྱས་པདྨ་སྐྱེས། ཀུན་མཁྱེན་ཡེ་ཤེས་མཆོད་སྦྱིན་པ། རྒྱལ་པོ་སྒྱུ་འཕྲུལ་སྣ་ཚོགས་འཆང་། ཆེ་བ་སངས་རྒྱས་རིག་སྔགས་འཆང་། རྡོ་རྗེ་རྣོན་པོ་རལ་གྲི་ཆེ། ཡི་གེ་མཆོག་སྟེ་རྣམ་པར་དག། ཐེག་པ་ཆེན་པོ་སྡུག་བསྔལ་གཅོད། མཚོན་ཆ་ཆེན་པོ་རྡོ་རྗེ་ཆོས། རྡོ་རྗེ་ཟབ་མོ་རྒྱལ་བའི་རྒྱལ། རྡོ་རྗེ་བློ་གྲོས་དོན་བཞིན་རིག། ཕ་རོལ་ཕྱིན་པ་ཀུན་རྫོགས་པ། ས་རྣམས་ཀུན་གྱི་རྒྱན་དང་ལྡན། རྣམ་པར་དག་པ་བདག་མེད་ཆོས། ཡང་དག་ཡེ་ཤེས་ཟླ་འོད་བཟང་། མཚོན་ཆེན་སྒྱུ་འཕྲུལ་དྲ་བ་སྟེ། རྒྱུད་ཀུན་གྱི་ནི་བདག་པོ་མཆོག། རྡོ་རྗེ་དེ་ནི་མ་ལུས་ལྡན། ཡེ་ཤེས་སྐུ་རྣམས་མ་ལུས་འཆང་། ཀུན་ཏུ་བཟང་པོ་བློ་གྲོས་བཟང་། ས་ཡི་སྙིང་པོ་འགྲོ་བ་འཛིན། སངས་རྒྱས་ཀུན་གྱི་སྙིང་པོ་ཆེ། སྤྲུལ་པའི་འཁོར་ལོ་སྣ་ཚོགས་འཆང་། དངོས་པོ་ཀུན་གྱི་རང་བཞིན་མཆོག། དངོས་པོ་ཀུན་གྱི་རང་བཞིན་འཛིན། སྐྱོན་མེད་ཆོས་ཏེ་སྣ་ཚོགས་དོན། ཆོས་ཀུན་ངོ་བོ་ཉིད་ཚང་བ། ཤེས་རབ་ཆེན་པོའི་སྐད་ཅིག་ལ། ཆོས་ཀུན་ཁོང་དུ་ཆུད་པ་འཆང་། ཆོས་ཀུན་མངོན་པར་རྟོགས་པ་སྟེ། ཐུབ་པ་བློ་མཆོག་ཡང་དག་མཐའ། མི་གཡོ་རབ་ཏུ་དང་བའི་བདག། རྫོགས་པའི་སངས་རྒྱས་བྱང་ཆུབ་འཆང་། སངས་རྒྱས་ཀུན་གྱི་ མངོན་སུམ་པ། ཡེ་ཤེས་མེ་ལྕེ་འོད་རབ་གསལ། འདོད་པའི་དོན་གྲུབ་དམ་པ་སྟེ། ངན་སོང་ཐམས་ཅད་རྣམ་སྦྱོང་བ། མགོན་པོ་སེམས་ཅན་ཀུན་གྱི་མཆོག། སེམས་ཅན་ཐམས་ཅད་རབ་སྒྲོལ་བྱེད། ཉོན་མོངས་གཡུལ་དུ་འཇིགས་པ་བ། མི་ཤེས་དགྲ་ཡི་དྲེགས་པ་འཇོམས། བློ་ལྡན་སྒེག་འཆང་དཔལ་དང་ལྡན། དཔའ་བོ་མི་སྡུག་གཟུགས་འཆང་བ། ལག་པའི་དབྱུག་པ་བརྒྱད་བསྐྱོད་ཅིང་། གོམ་པའི་སྟབས་ཀྱིས་གར་བྱེད་པ། དཔལ་ལྡན་ལག་པ་བརྒྱད་གང་ལ། ནམ་མཁའ་ཁྱབ་པར་གར་བྱེད་པ། ས་ཡི་དཀྱིལ་འཁོར་བཞི་ཡི་ཁྱོན། རྐང་པ་ཡ་གཅིག་མཐིལ་གྱིས་གནོན། རྐང་མཐེབ་སོན་མོའི་ཁྱོན་གྱིས་ཀྱང་། ཚངས་པའི་ཡུལ་ས་རྩེ་ནས་གནོན། དོན་གཅིག་གཉིས་མེད་ཆོས་ཀྱི་དོན། དམ་པའི་དོན་ཏེ་འཇིགས་པ་མེད། རྣམ་རིག་སྣ་ཚོགས་གཟུགས་དོན་ཅན། སེམས་དང་རྣམ་ཤེས་རྒྱུད་དང་ལྡན། དངོས་དོན་མ་ལུས་རྣམས་ལ་དགའ། སྟོང་པ་ཉིད་དགའ་མཆོག་གི་བློ། སྲིད་པའི་འདོད་ཆགས་ལ་སོགས་ཏེ། སྲིད་གསུམ་དགའ་བ་ཆེན་པོ་པ། སྤྲིན་དཀར་དག་པ་བཞིན་དུ་དཀར། འོད་བཟང་སྟོན་ཀའི་ཟླ་བའི་འོད། ཉི་མ་འཆར་ཀའི་དཀྱིལ་ལྟར་མཛེས། སེན་མོའི་འོད་ནི་ཤས་ཆེར་དམར། ཅོད་པན་བཟང་པོ་མཐོན་ཀའི་རྩེ། སྐྲ་མཆོག་མཐོན་ཀ་ཆེན་པོ་འཆང་། ནོར་བུ་ཆེན་པོ་འདོད་ཆགས་དཔལ། སངས་རྒྱས་སྤྲུལ་པའི་རྒྱན་དང་ལྡན། འཇིག་རྟེན་ཁམས་བརྒྱ་ཀུན་བཀོད་པ། རྫུ་འཕྲུལ་རྐང་པའི་སྟོབས་ཆེན་ལྡན། དེ་ཉིད་དྲན་པ་ཆེན་པོ་འཆང་། དྲན་པ་བཞི་པོ་ཏིང་འཛིན་རྒྱལ། བྱང་ཆུབ་ཡན་ལག་མེ་ཏོག་སྤོས། དེ་བཞིན་གཤེགས་པའི་ཡོན་ཏན་ཚོགས། ལམ་གྱི་ཡན་ལག་རྒྱ་མཚོའི་རིགས། ཡང་དག་སངས་རྒྱས་ལམ་རིག་པ། སེམས་ཅན་ཀུན་ལ་ཤས་ཆེར་ཆགས། ནམ་མཁའ་ལྟ་བུར་ཆགས་པ་མེད། སེམས་ཅན་ཀུན་གྱི་ཡིད་ལ་ཆུབ། སེམས་ཅན་ཀུན་གྱི་ཡིད་ལྟར་མགྱོགས། སེམས་ཅན་ཀུན་གྱི་དབང་དོན་ཤེས། སེམས་ཅན་ཀུན་གྱི་ཡིད་འཕྲོག་པ། ཕུང་པོ་ལྔ་དོན་དེ་ཉིད་ཤེས། རྣམ་དག་ཕུང་པོ་ལྔ་འཆང་བ། ངེས་འབྱུང་ཀུན་གྱི་མཐའ་ལ་གནས། ངེས་པར་འབྱུང་བ་ཀུན་ལ་མཁས། ངེས་འབྱུང་ཀུན་གྱི་ལམ་ལ་གནས། ངེས་པར་འབྱུང་བ་ཀུན་སྟོན་པ། ཡན་ལག་12་སྲིད་རྩ་སྟོན། དག་པ་རྣམ་པ་12་འཆང་། བདེན་བཞིའི་ཚུལ་གྱི་རྣམ་པ་ཅན། ཤེས་པ་རྒྱལ་པོ་རྟོགས་པ་འཆང་། བདེན་དོན་རྣམ་པ་12་ལྡན། དེ་ནི་རྣམ་པ་16་རིག། རྣམ་པ་20་བྱང་ཆུབ་པ། རྣམ་པར་སངས་རྒྱས་ཀུན་རིག་མཆོག། སངས་རྒྱས་ཀུན་གྱི་སྤྲུལ་པའི་སྐུ། བྱེ་བ་དཔག་མེད་འགྱེད་པ་པོ། སྐད་ཅིག་ཐམས་ཅད་མངོན་པར་རྟོགས། སེམས་ཀྱི་སྐད་ཅིག་དོན་ཀུན་རིག། ཐེག་པ་སྣ་ཚོགས་ཐབས་ཚུལ་གྱིས། འགྲོ་བའི་དོན་ལ་རྟོགས་པ་པོ། ཐེག་པ་གསུམ་གྱི་ངེས་འབྱུང་ལ། ཐེག་པ་གཅིག་གི་འབྲས་བུར་གནས། ཉོན་མོངས་ཁམས་རྣམས་དག་པའི་བདག། ལས་ཀྱི་ཁམས་རྣམས་ཟད་བྱེད་པ། ཆུ་བོ་རྒྱ་མཚོ་ཀུན་ལས་རྒལ། སྦྱོར་བའི་དགོན་པ་ལས་བྱུང་བ། ཉོན་མོངས་ཉེ་བ་ཀུན་ཉོན་མོངས། བག་ཆགས་བཅས་པ་གཏན་སྤངས་པ། སྙིང་རྗེ་ཚེ་དང་ཤེས་རབ་ཐབས། དོན་ཡོད་འགྲོ་བའི་དོན་བྱེད་པ། འདུ་ཤེས་ཀུན་གྱི་དོན་སྤངས་ཤིང་། རྣམ་ཤེས་དོན་ནི་འགོག་པ་འཆང་། སེམས་ཅན་ཀུན་གྱི་ཡིད་ཀྱི་ཡུལ། སེམས་ཅན་ཀུན་གྱི་ཡིད་ལ་གནས། སེམས་ཅན་ཀུན་གྱི་ཡིད་ནང་གནས། དེ་དག་སེམས་དང་མཐུན་པར་འཇུག། སེམས་ཅན་ཀུན་ཡིད་ཚིམ་པར་བྱེད། སེམས་ཅན་ཀུན་གྱི་ཡིད་དགའ་བ། གྲུབ་མཐའ་འཁྲུལ་པ་བདེན་པ་མིན། ནོར་བ་ཐམས་ཅད་རྣམ་པར་སྤངས། དོན་གསུམ་ཐེ་ཚོམ་མེད་པའི་བློ། ཀུན་ལྡན་ཡོན་ཏན་གསུམ་གྱི་བདག། ཕུང་པོ་ལྔ་དོན་དུས་གསུམ་པ། སྐད་ཅིག་ ཐམས་ཅད་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས། སངས་རྒྱས་ཀུན་གྱི་རང་བཞིན་བྱང་། ལུས་མེད་ལུས་ཏེ་ལུས་ཀྱི་མཆོག་ལུས་ཀྱི་མཐའ་ནི་རྟོགས་པ་པོ། གཟུགས་རྣམས་སྣ་ཚོགས་ཀུན་ཏུ་སྟོན། ནོར་བུ་ཆེན་པོ་རིན་ཆེན་ཏོག་སངས་རྒྱས་ཀུན་གྱི་ཏོག་བྱ་བ། སངས་རྒྱས་བྱང་ཆུབ་བླ་ན་མེད། གསང་སྔགས་ལས་བྱུང་ཡིད་ཀྱི་མེ། གསང་སྔགས་ཆེན་པོ་རིགས་གསུམ་པ། གསང་སྔགས་དོན་ཀུན་སྐྱེད་པ་པོ། ཐིག་ལེ་ཆེན་པོ་ཡི་གེ་མེ། སྟོང་པ་ཆེན་པོ་ཡི་གེ་ལྔ། ཐིག་ལེ་སྟོང་པ་ཡི་གེ་དྲུག་རྣམ་པ་ཀུན་ལྡན་རྣམ་པ་མེ། 16་ཕྱེད་ཕྱེད་ཐིག་ལེ་འཆང་། ཡན་ལག་མེད་པ་ཅི་ལས་འདས། བསམ་གཏན་བཞི་པའི་རྩེ་མོ་འཆང་། བསམ་གཏན་ཡན་ལག་ཀུན་ཤེས་ཤིང་། ཏིང་འཛིན་རིག་དང་རྒྱུད་རིག་པ། ཏིང་འཛིན་ལུས་ཅན་ལུས་ཀྱི་མཆོག་ལོངས་སྤྱོད་ལྷ་ཡི་ལྷ། ལྷ་ཡི་བདག་པོ་ལྷ་མིན་བདག་འཆི་མེད་དབང་པོ་ལྷའི་བླ་མ། འཇོམས་བྱེད་འཇོམས་བྱེད་དབང་ཕྱུག་པོ། སྲིད་པའི་དགོན་པ་ལས་བརྒལ་བ། སྟོན་པ་གཅིག་པུ་འགྲོ་བའི་བླ། ཨ་ཙུ་यहाँसम्म राखिदिन्छु है। འགྲོ་བའི་བླ་भनेर पेज नम्बर 22सम्म। अनि सबैजनालाई टाइस्टिलेर नमस्ते, पछि भेटौँला।